སྟོང་ཕྲག་མང་པོ་ཅིག་ག་ས་ཕྱི་ལོགས་ལ་ལྷག་བསྡད་ཤག་ཨ་ནི་མི་མང་མང་ཆེ་གི་ད་ང་རང་གི་འདི་ག་ས་ཨིན་ཊར་བིའུ་ལེན་ཡོང་དུས་མི་མང་མང་ཆེ་གི་སེམས་པའི་ནང་ལ་ཨ་ནི་འདི་ག་ས་གོང་ས་མཆོག་མཇལ་འདོད་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ཡིན་ནའི་ཊི་ཀེཊ་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ཨ་ནི་ངས་དེ་ཨིན་ཊར་བིའུ་ཁ་ཤས་ལེན་ཡིན། འདི་རྣམ་པ་ཚོ་གཟིགས་རོགས་གནང་། ང་ཚོ་ནང་ལོགས་རེད་ད་ཊི་ཀེཊ་རག་མ་སོང་། དེ་བྱས་ན་དེ་རིང་གོ་ཝར་མེན་ཊི་དེ་ཕེབས་ཀྱི་ཡོད་སོང་ཙང་ནི་ཕེབས་བསུ་ཞུ་དེ་དེ་ཡིན། ཊི་ཀེཊ་ག་ཅིག་རག་མ་སོང་། ཨ་དེ་སང་ད་ཨོན་ལའིན་ནས་ཞུས་ནས། ཊི་ཀེཊ་ཁ་ཤས་ནི་གོ་ད་མང་ཆེ་དེ་གོང་ཆེན་པོ་རྐྱང་རྐྱང་འདུག་ར། གོང་ཆེན་པོ་དེ་དཀའ་ལས་ཁག་པོ་འདུག་ཨ་ནི་གོང་ཆུང་བ་འདི་ནི་རག་མ་སོང་ར། ཨ་ནི་འདི་བྱས་ན་ནི་ནང་འཛུལ་མ་ཐུབ་ན་ནི་རྒྱལ་བ་རིན་པོ་ཆེ་དེ་ཕེབས་ཀྱི་ཡོད་སོང་ནི་སེམས་པས་ཁེངས་ནས་ནི་ཕེབས་བསུ་ཞུ་དེ་ལ་ཞུ་དེ་ཡིན། ནང་ལོགས་འགྲོ་བ་ཊི་ཀེ་ཊི་རག་མ་སོང་། ཕྱི་ནས་ཨ་ནི་ད་ཅིག་གོང་ཆེན་པོ་སུ་འདྲ་བྱས། ཨ་ནི་མི་རེ་སྒོར་མོ་100་200་ཟེར་ན་དཀའ་ལས་ཁག་པོ་འདུག་མི་བཞི་ལྔ་ཡོད་དུས་ས་ལ་ནི་དེ་ག་ཚོད་པེ་ཤ་དེ་དཀའ་ལས་ཁག་པོ་ཞུ་འདུག་དེ་ཨ་ནི་ཞལ་མཇལ་བྱུང་ན་བསམ་ད་བསྡད་དེ། དེ་རིང་ཊི་ཀེ་ཊི་རག་མ་སོང་། ཨ་ནི་ཊི་ཀེ་ཊི་དེ་སྤྱིར་བཏང་གི་མ་རག་རྒྱུ་མཚན་ག་རེ་ཡིན་ཟེར་ན། ཊི་ཀེ་ཊི་ང་མི་གཅིག་ལ་ད་ང་ཨེ་ཕོར་ཌི་བྱེད་ཐུབ་འདུག་ར། སྒོར་མོ་100་200། ཨ་ནི་ང་མི་མང་པོ་ཡོད་ར། ཨ་ནི་མི་མང་པོ་ཨེ་ཕོར་ཌི་བྱེད་ཐུབ་མི་འདུག་ཨ་ནི་དེ་བཞིན་ཨ་ནི་ཊི་ཀེ་ཊི་མ་རག་བྱས་ནི་དེ་རིང་རྒྱལ་བ་རིན་པོ་ཆེ་རྒྱང་ཆེན་ནས་ཅིག་མཇལ་རག་སོང་། དེ་རིང་ད་ཅིག་སླེབས། ཨ་ནི་དེ་ང་ཚོ་དེ་ཊི་ཀེ་ཊི་རག་མ་སོང་བ། ཨ་ནི་ཊི་ཀེ་ཊི་མ་རག་རྒྱུ་མཚན་དེ་ནི་དེ་ཊི་ཀེ་ཊི་ཏིས་གོང་ཆེ་རེད་འདུག་བ། ཨ་ནི་ང་ཚོ་དེ་ཕལ་ཆེར་ཨ་རི་ནང་ལ་ནིའུ་ཡོག་ནང་ལ་ནི་བོད་པ་ཕལ་ཆེར་ཁྲི་གཅིག་ཙམ་ཡོད་ཀྱི་རེད་བ། ཚོད་དཔག་བྱས་ན། ཨ་ནི་ཊི་ཀེ་ཊི་མ་རག་མཁན་མང་པོ་འདུག་ར། ཚང་མ་ཊི་ཀེ་ཊི་མ་རག་མཁན་རེད། ཕྱི་ལོགས་བསྡད་མཁན་ཚང་མ་ར། ཨ་ནི་ཊི་ཀེ་ཊི་དེ་དེ་ང་རང་གོ་ཡས་བྱས་ན་ཊི་ཀེ་ཊི་དེ་སྒོར་མོ་300་ར་འོ་དེ་ནས་ད་250་དེ་ནས་རག་གི་འདུག་ར། ཏིས་གོང་ཚད་ཏིས་གོང་ཚད་ཏིས་མ་འགྲིག་མཁན་འདྲ་པོ་ཞིག་ཨོར་ག་ནའི་ཛར་སུ་ཡིན་ནའི་ར། ང་ཚོ་དེ་པྲོ་ཕིཊ་ཆེད་དུ་མེད་པ་བྱས་ར། གྱོང་དང་ཁེ་བཟང་མེད་པ་བྱས། ཚང་མ་ནི་རྒྱལ་བ་རིན་པོ་ཆེ་མཇལ་གྱི་འདོད་པ་ཡོད་རེད་ར། ཨ་ནི་ཚང་མ་ག་གང་སླེབས་རེད། ཨ་ནི་དཔེར་ན་ཆ་བཞག་ང་ནང་ཡིན་ན་མི་དྲུག་བདུན་ཟེར་བ། དཔེར་ན་ཊི་ཀེ་ཊི་གཅིག་ལ་སྒོར་མོ་300་ཡིན་ན་སྒོར་མོ་1500་འགྲོ་ར། འདི་དཔེ་དཀའ་ལས་ཁག་པོ་འདུག་དཀའ་ལས་འདུག་ཉོ་ཡིན་ར། ཨ་ནི་ཚོང་སྐོར་ནས་སེམས་མེད་པ་བྱས། ཚང་མ་ལ་མཇལ་ཁ་རག་ཡ་ར། ཆོས་གཏོང་ད་ཚང་མ་བོད་པ་ཚང་མ་ལ་མཇལ་ཁ་རག་ཡ། ཨ་ནི་མ་འོངས་པ་ཡང་སེ་ཡང་སེ་རྒྱལ་བ་རིན་པོ་ཆེ་ནིའུ་ཡོག་ཕེབས་ཀྱི་རེད་ར། ཨ་ནི་མ་འོངས་པ་ཊི་ཀེ་ཊི་འདི་ད་ཏིས་གོང་ག་ལ་ཚང་མ་གི་སྤྲད་ཐུབ་ཡོད་ཅིག་མི་འདུག་ཌོ་ལར་100་150་མེག་སི་མམ་འདི་ནས་བཟོས་ཐུབ་ན་ནི་འོ་དེ་ཡག་པོ་འདུག་ལབ་ཡིན་ར། ཨོར་ག་ནའི་ཛར་འདི་རི་ཀུ་ཨེ་སི་ཡིན། Thank you.